ཆ་ལྔ་པའོ། འོ་ཆ་ལྔ། སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་གི་རེད། ད་རྣམ་པ་ཚོས་འདི་ཆ་ལྔ་པ་ཟེར་དུས་སྒང་ལ་འདི་ལ་ཡང་ག་རེ་རེད་ཟེར། འགྲོ་བ་འདི་ལ་ཡང་འགྲོ་བ་རིགས་ལྔ་ཕྱེ་བཞག་རེད། ནམ་རྒྱུན་ང་ཚོ་བྱས་ན་འགྲོ་བ་རིགས་དྲུག་རེད་བ། ཡིན་ན་འདི་ནང་ལ་ཡང་འགྲོ་བ་རིགས་ལྔ་ཕྱེ་བཞག་རེད། འདི་འགྲོ་བ་རིགས་ལྔ་ཕྱེ་ཡ་དེ་ག་དུ་ཕར་ཕུད་བཞག་དགོས་རེད། ཕར་ཕུད་ཡོད་མ་རེད། ད་ཡིན་ན་ཡང་ལྷ་དང་ལྷ་མ་ཡིན་གཉིས་མཉམ་དུ་བགྲངས་བཞག་དགོས་རེད། ང་ཚོ་ནམ་རྒྱུན་བདེ་འགྲོ་གསུམ་ངན་འགྲོ་གསུམ་བྱས་ན་དྲུག་རེད་བ། འོ་དྲུག་ཡིན་པ་ཡིན་ན་ཡང་འདི་ནང་ལ་ཡང་ལྷ་མ་ཡིན་དང་ལྷ་གཉིས་གཅིག་ཏུ་བགྲངས་ནས། དེ་ནས་མི་དང་ལྷ་ཟེར་ནས་གཉིས་བརྩིས། བདེ་འགྲོ་ལ་གཉིས་བརྩིས། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བྱས་དུས་སྒང་ལ་དེ་ནས་ལྔ་རེད་འགྲོ་འདུག་འགྲོ་བ་རིགས་ལྔ་ཟེར་དུས་སྒང་ལ་དེ་བྱས། འོ་དེ་དེའི་ཆ་ནས་འཁོར་བའི་འཁོར་ལོ་ཆ་ལྔ་པ་ཟེར་ཡ་དེ་དེ་གསུང་དགོས་རེད། ཧ་གོ་སོང་། ང་ཚོ་སྤྱིར་བཏང་གི་ཆ་ནས་ལྷ་མ་ཡིན་དང་ལྷ་གཉིས་མཉམ་དུ་བརྩི་དགོས་རེད། ལྷ་མ་ཡིན་དེ་ད་འདི་ནང་ནས་མང་ཆེ་བ་ཅིག་ད་ཁོ་ལྷ་རེད། ད་དོན་དག་ལྷ་མ་ཡིན་དེ་ལྷ་རེད། ཡིན་ན་ཁོ་ལྷ་མ་ཡིན་ལབ་དགོས་ཡ་དེ་ཡང་ཁ་ཤས་ཁ་ཤས་དེ་འདྲས་གསུང་གི་འདུག་ཨ་ནི་དེ་དངོས་གནས་གཅིག་བྱས་ན་དེ་ཡིན་སྲིད་གི་རེད་བསམ་གི་འདུག་ཡང་ལྷ་གི་ནང་ལ་ཡང་ཅིག་བལྟས་ཚེ་སྤྱོད་པ་འདུག་ཨ། སྤྱོད་པ་མ་རབས། འོ་དེ་འདྲས་དེ་ཚོ་ཡང་ཁོ་ཚོ་ད་ལྷ་རེད་མི་འདུག་ཟེར་ནས། ཁོ་ཚོ་ཡང་ལྷ་གི་གྲས་ནས་མར་བལྟས་ཚེ་ཕུད་ཡོང་གི་ཡོད་རེད། འོ་དེ་ཆ་ནས། དཔེར་ན་ང་ཚོ་ཡང་པར་རིས་པར་རིས་ང་ཚོ་མི་གི་ནང་ལོགས་ལ་ཡིན་ན་མི་སྤྱོད་པ་སྡུག་པ་དེ་འདྲ་བྱས་ཏེ་ཁོ་ད་མི་གཅིག་རེད་མི་འདུག་ང་ཚོ་སྐད་ཆ་བཤད་སྟངས་ཐོག་ལ་དེ་འདྲ་ཡོང་གི་ཡོད་ཡ། ཁོ་མི་སྤྱོད་པ་མ་རབས་བྱས་དེ་ཉིད་དེ་འདྲ་ཡིན་ན་ཁོ་ད་མི་ཁྱོན་ནས་རེད་མི་འདུག་མི་གི་བསམ་བློ་ཁྱོན་ནས་བཏང་ཡ་མི་འདུག་དེ་འདྲ་ལབ་གི་འདུག་འོ་དེ་ནང་བཞིན་འདྲ་བོ་བྱས་ནས་ཁོ་དབྱེ་མཚམས་འདྲ་བོ་ཕྱེ་ཡ། འོ་དེ་འདྲ་གི་ཆོ་ཐོག་ནས་ཡོང་གི་ཡོད་རེད། ད་ང་ཚོ་འདི་འཁོར་ལོ་ཆ་ལྔ་པ་བྲིས་དགོས་ཀྱི་ཡོད་རེད། སྟེང་ཟེར་དེ། རྐང་ཕྱོགས་ལ། རི་མོ་རྐང་ཕྱོགས་ལ་ཡ་ག་རེ་རེད། འདི་ལྷ་ཡི་གནས་དང་ནི་མི་ཡི་གནས་དེ་ཚོ་བྲིས་དགོས་ཀྱི་ཡོད་རེད། ལྷ་མི་གཉིས་བྲིས་དགོས་ཀྱི་རེད། སྟེང་ཕྱོགས་ལ། ཧ་གོ་སོང་། འོ་ན་བར་སྲིད་པ་དེ་ག་ནས་དེ་ནས་འདི་ནང་ནས་ཐོན་ཡོང་གི་ཡོད་རེད་ཟེར་དུས་སྒང་ལ། ད་འདི་རྣམ་པ་ཚོ་ད་རི་མོ་དངོས་གནས་ནང་ལོགས་ལ་ད་འདི་ནང་བཞིན་བྱས་ནས་ཡོད་རེད་དེ། འདི་རྒྱབ་ལོགས་ཀྱི་དེ་ནང་ལ་རྣམ་པ་ཚོ་གཅིག་གཟིགས་དང་། འདི་གི་ཚབ་ཏུ་ངས་ཡི་གེ་བཟོས་ནས་དེ་འདྲའི་འདྲ་བོ་ཞིག་བཟོས་ཤག་འདི་ཕྱོགས་གཅིག་ཏུ་ནག་པོ་རེད་འདུག་ལས་ནག་པོ་ཟེར་ནས་འདི་ནག་པོ་བཟོས་འདུག་དེ་ནག་པོ་དེ་གི་ག་རེ་མཚོན་གི་རེད། རི་མོ་ཁོ་རང་གི་ནང་ལོགས་ལ་འདི་ནག་པོ་བྱས་བཞག་ཡོད་རེད། དེ་ནག་པོ་དེ་གི་ག་རེ་མཚོན་གི་རེད་ཟེར་ན། ལས་ནག་པོ་དེ་མཚོན་གི་རེད། མི་དགེ་བའི་ལས་དེ་མཚོན་གི་རེད། དེའི་ནང་ལོགས་ལ་དེ་ནས་འདི་ཚོ་གི་རི་མོ་དེ་ཚོ་ནང་ལོགས་ག་རེ་ཡོད་རེད་ཟེར་ཏེ། གཅིག་སེམས་ཅན་དེ་འདྲའི་ཉམ་ཐག་པ་དེ་འདྲའི་དེ་ཚོ་དཔེ་མགོ་མཇུག་ལོག་ནས་མར་འགྲོ་བསྡད་མཁན་དེ་འདྲའི་བྲིས་ཡོད་རེད། དེ་གི་སེམས་ཅན་དེ་ཚོ་གི་ག་རེ་ཟེར་ན། ང་ཚོ་འདི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གི་བར་སྲིད་དེ་མཚོན་གི་རེད། བར་སྲིད་པ་དེ། བར་དོ་བ་དེ། ཧ་གོ་སོང་། ངན་སོང་གསུམ་གི་བར་དོ་དེ་མཚོན་གི་རེད། ད་འདི་ཕྱོགས་གཅིག་ཏུ་དཀར་པོ་རེད་འདུག་འདི་ཕྱོགས་གཅིག་དེ། ཕྱོགས་གཅིག་ཏུ་དཀར་པོ་དེ་ག་རེ་མཚོན་གི་རེད་ཟེར་ན། ལས་དཀར་པོ་དགེ་བའི་ལས་དེ་མཚོན་གི་རེད། དེའི་ནང་ལ་ཡང་ང་ཚོ་མིའི་འགྲོ་བ་དང་དེ་འདྲའི་ཅིག་ཡར་ལངས་ནས་ཅིག་ཚུལ་ལྡན་བྱས་ནས་ཡར་ལངས་ནས་ང་ཚོ་མིའི་འགྲོ་བ་ནང་བཞིན་བྱས་ནས་ཡར་འགྲོ་དེ་ཉིད་དེ་འདྲའི་གཟུགས་བརྙན་ཅིག་བྲིས་ཡོད་རེད། དེའི་གཟུགས་བརྙན་དེ་ག་རེ་མཚོན་གི་རེད་ཟེར་ན། བདེ་འགྲོ་མི་དང་ལྷ་གཉིས་ཀྱི་བར་སྲིད་དེ་མཚོན་གི་རེད། འདི་གི་དཀྱིལ་དེ་ལ། དཀྱིལ་དེ་ལ་ག་རེ་འདུག་ཟེར་དུས་སྒང་ལ་འདི་ནང་ལ་གཟུགས་བརྙན་བྲིས་བཞག་ཡོད་རེད། ཕག་པ་གཅིག་དང་སྦྲུལ་གཅིག་དང་བྱ་དེ་གཅིག་བྲིས་བཞག་ཡོད་རེད་བ། འོ་དེ་ག་རེ་རེད་ཟེར་དུས་དེའི་དཀྱིལ་དེ་ལ་ཡང་དེ་ནི་དོན་དག་ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་འདོད་ཆགས་དང་། ཞེ་སྡང་དང་གཏི་མུག་གསུམ་མཚོན་དོན་དེ་ལ་ཡང་ག་རེ་བྲིས་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ། དེ་འདི་ནང་ལ་ཡང་འདི། འདོད་ཆགས་དང་ཞེ་སྡང་དང་གཏི་མུག་དག་ཕུག་རོན། བྱ་དེ་ཡང་དེ་ནི་བྱ་གི་ནང་ནས་ཀྱང་ཕུག་རོན། ང་ཚོ་མུ་གུ་ཟེར་ཡ་འདི་ཕུག་རོན་དུ་བྲིས་དགོས་ཀྱི་རེད། ཕུག་རོན་དང་། སྦྲུལ་དང་། སྦྲུལ་དེ་གི་ག་རེ་མཚོན་དགོས་རེད། ད་ལྟ་ཕུག་རོན་དེ་གི་ག་རེ་མཚོན་དགོས་རེད་ཟེར། ང་ཚོ་གི་རྒྱུད་ཀྱི་འདོད་ཆགས་དེ་མཚོན་གི་རེད། ཨ་ནི་སྦྲུལ་དེ་གི་ག་རེ་མཚོན་དགོས་རེད་ཟེར། ང་ཚོ་གི་རྒྱུད་ཀྱི་དེ་ནི་ཁོང་ཁྲོ་དེ་མཚོན་དགོས་རེད། ཞེ་སྡང་ཟེར་ན་ཁོང་ཁྲོ་དེ་གཉིས་གཅིག་པ་རེད། འོ་དེ་མཚོན་གི་རེད། འོ། འདི་སྦྲུལ་དང་། ཕག་གི་རྣམ་པར་རོ། འོ་དེ་ཕག་དེ་གི་ག་རེ་མཚོན་དགོས་རེད་ཟེར་དུས་སྒང་ལ་གཏི་མུག་མ་རིག་པ་དེ་མཚོན་དགོས་རེད། ང་ཚོ་རང་རང་སོ་སོ་གི་མ་རིག་པ་དེ་མཚོན་དགོས་རེད། འོ་དེ་བྱས་ནས་ཁོ་གི་དེ་དཀྱིལ་དེ་ལ་ཡང་དེ་ནི་བྱ་དེ་དང་ཕག་པ་དང་སྦྲུལ་གསུམ་གི་གཟུགས་བརྙན་ཅིག་བྲིས་དགོས་ཀྱི་ཡོད་རེད། དེ་མཚོན་དོན་དངོས་གནས་དེ་ག་རེ་རེད་ཟེར་ན་དུག་གསུམ། དུག་གསུམ་དེ་ག་རེ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན་དོན་འོ་དེ་འདྲ་ཅིག་བྲིས་དགོས་ཀྱི་ཡོད་རེད་གསུངས། ཡ། སྔ་མ་དེ་གཉིས། སྔ་མ་དེ་གཉིས་ཟེར་དུས་སྒང་ལ་སྔ་མ་གཉིས་དེ་ག་རེ་རེད། ཕུག་རོན་དང་སྦྲུལ་གཉིས་པོ་དེ་རེད་བ། སྔ་མ་དེ་གཉིས་ཞེས་པའི་སྐབས་ལ་སྔ་མ་དེ་གཉིས་དེ་ཕུག་རོན་བྱ་དེ་དང་སྦྲུལ་གཉིས་པོ་དེ། ཡང་། དེ་ནི་གཏི་མུག་གིས་ཟ་བར་རོ་ཟེར་དུས་སྒང་ལ་ཕག་གི་རི་མོ་ནང་ལ་ག་རེ་བྲིས་དགོས་རེད་ཟེར་དུས་སྒང་ལ་བྱ་དེ་དང་། དེ་ནས་ད་ལྟ་སྦྲུལ་གཉིས་ཀྱི་མཇུག་མ་དེ་ཕག་གི་ཁ་ནང་ནས་ཡར་བཏོན་བསྡད་མཁན་འདྲ་བོ་ཅིག་ཡང་ན་དེ་ཁོ་འོ་དེ་ནས་བཏོན་བསྡད་མཁན་ཅིག་བྲིས་དགོས་རེད། བྲིས་དགོས་ཀྱི་རེད། དེ་གིས་ག་རེ་མཚོན་གྱི་རེད་ཟེར་ན། ཁོ་སྤྱིར་བཏང་གི་ཆ་ནས་ང་རང་ཚོ་ལས་ཟེར་ཡ་དེ་ཉོན་མོངས། ཉོན་མོངས་ནང་ནས་ཀྱང་ཉོན་མོངས་ལ་རྩ་ཉོན་དང་ཉེ་ཉོན་མང་པོ་ཡོད་རེད། དེའི་ནང་ནས་ཀྱང་རྩ་བའི་ཉོན་མོངས་པ། རྩ་བའི་ཉོན་མོངས་པ་ནང་ནས་ཀྱང་རྩ་ཉོན་དྲུག་ཟེར་ཡ་དེ་ནས་བརྩི་ཡ་ཡོད་རེད། རྩ་ཉོན་དྲུག་གི་ནང་ནས་ཀྱང་སྡུག་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ་དུག་གསུམ་དེ་རེད། ང་ཚོ་གི་རྒྱུད། རེད་སོང་། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་རྩ་བ་རེད། དེའི་ནང་ནས་ཀྱང་རྩ་བ་དེ་ག་རེ་མ་རིག་པ་ཡིན་པ་མཚོན་པའི་གོ་བའི་ཆེད་དུ། བྱས་ཙང་དེའི་དབུས་ལ་ཡང་བྱ་དེ་དང་དེ་དུད་འགྲོ་གསུམ་གྱི་གཟུགས་བརྙན་བྲིས་དགོས་ཀྱི་རེད། དུད་འགྲོ་གསུམ་དེ་ཡང་བྱ་དེ་དང་སྦྲུལ་གཉིས་པོ་དེ་ཕ་གི་ཁ་ནང་ནས་ཡར་བཏོན་ཡོང་མཁན་ཅིག་བྲིས་དགོས་ཀྱི་རེད། དེ་ག་རེ་མཚོན་དགོས་རེད། འདོད་ཆགས་དང་ཞེ་སྡང་གཉིས་ཀྱི་རྩ་བ་དེ་ཡང་མ་རིག་པ་ཡིན་པ་དང་མི་ཤེས་པ་ཡིན་པ་དང་མཚོན་གོ་བའི་ཆེད་དུ་དེ་འདྲས་བྲིས་དགོས་ཀྱི་རེད་གསུང་གི་རེད། བཟའ་བར་རོ་ཟེར། འོ་དེ་རེད་ད། དེ་ཁོ་ར་ཁོར་ཡུག་ཏུ་ཟེར་དུས་གང་དེའི་ཕྱི་ལོགས་ཀྱི་དེ་ནི་རིམ་པ་བཞི་པ་དེའི་ནང་ལོགས་ལ་ཟེར། རིམ་པ་བཞི་པ་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་གང་ད་གཟུགས་བརྙན་མི་འདྲ་བ་12ཡོད་རེད། དེའི་ནང་ལོགས་རི་མོ་12། ད་ལྟ་འདི་མཐའ་མཐའ་དེ་ལ། ད་ལྟ་འདི་སྲིད་པ་འཁོར་ལོ་གི་མཐའ་མ་མཐའ་མ་མཐའ་མ་དེ་ཁོ་ར་ཁོར་ཡུག་ཟེར་དུས་གང་མཐའ་མ་དེའི་རི་མོ་དེའི་ནང་ལོགས་ལ་ཟེར། དེའི་ནང་ལོགས་ག་རེ་ཡོད་རེད་ཟེར་དུས་གང་ལ་འདི་རྟེན་འབྲེལ་ཡན་ལག་12། འོ་དེ་ད་ང་ཚོས་འདི་འདྲས་བྱས་ནས་དེ་ལྟ་འོང་དུས་གང་ལ་འདི་སེམས་ཅན་ཞེད་སྣང་ཚ་བོ་ཅིག་ད་གི་སྲིད་པ་འཁོར་ལོ་རི་མོ་དེ་སེམས་ཅན་ཞེད་སྣང་ཚ་བོ་ཁོ་ལག་པ་གཉིས་རྐང་པ་གཉིས་ཤིག་ཅིག་ཁ་གི་དེ་འདྲས་བྱས་ནས་ཟུམ་བསྡད་འདུག་ཨ། དེ་ག་རེ་རེད་ཟེར་ན་ང་ཚོ་ཅིག་ཡང་འཛམ་བུ་གླིང་འདི་དེ་འདྲས་བྱས་ནས་ཟུམ་བསྡད་ཡོད་ན། སེམས་ཅན་དེ་འདྲས་ཞེད་སྣང་ཚ་བོ་ཅིག་གིས་ཟུམ་བསྡད་ཡོད་ན་བསམ་པ་འགྲོ་དེ་འདྲས་ཡིན་ན་དེ་མ་རེད། ཁ་ཅིག་གིས་བྱས་ན་འདི་ལ་ག་རེ་ཟ། ཨ་ཁུ་ཆོས་རྒྱལ་གཤིན་རྗེ་ཆོས་རྒྱལ་དེ་འདྲས་ལབ་འདུག་དེ་ཡང་མ་རེད། འདི་ག་རེ་རེད། སྲིན་པོ་གི་གཟུགས་བརྙན་ཅིག་རེད། འདི་ད་སེམས་ཅན་ཞེད་སྣང་ཚ་བོ་འདྲ་བོ་ཅིག་གི་གཟུགས་བརྙན་འདི་བྲིས་ཡ་དེ་ག་རེ་མཚོན་གི་རེད། མི་རྟག་པ་འཆི་བ་མི་རྟག་པ་མཚོན་གི་ཡོད་རེད། ང་ཚོ་ག་རེ་རེད། འཁོར་བ་འདི་ནང་ལ་སྐྱེ་བ་ལེན་ཕྱིན་ཆད་ལ་ཁྱེད་རང་འཆི་བ་ལས་ཐར་ཡ་ཡོད་མ་རེད། ཁོ་སུ་འདྲ་ཅིག་ཡིན་པ་ཡིན་ན། ནམ་ཞིག་གི་ཚེ་ན་ངེས་པར་དུ་ཤི་དགོས་རེད། འཆི་བ་མི་རྟག་པ་ལས་ཐར་ས་ཁྱོན་ནས་ཡོད་མ་རེད། སུ་དང་སུ་ཡིན་པ་ཡིན་ན། འོ་དེ་གོ་བའི་ཆེད་འདི་གི་སེམས་ཅན་ཞེད་སྣང་ཚ་བོ་འདྲ་བོ་དེ་དོན་དག་ག་རེ་རེད་ཟེར་དུས་འཆི་བ་མི་རྟག་པ་དེ་མཚོན་གི་རེད། ད་དེ་མ་གཞི་འགྲེལ་བཤད་དེ་འོག་ལ་ཡོང་གི་རེད། དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ག་རེ་དེ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་དོ། དེ་གི་དེ་ཕ་ཡུལ་གི་འདི་གི་ཟླ་བ་འདི་ཟླ་བ་རེད། ཟླ་བ། ཚེས་15འི་ཟླ་བ། ཧ་གོ་སོང་། འོ་དེ་ལ་རི་མོ་དེ་ལ་འདི་ནས་མཛུབ་བཙུགས་ནས་ང་ཚོ་ལ་སྟོན་གི་ཡོད་རེད། ག་རེ་གསུང་གི་ཡོད་རེད། སྡུག་བསྔལ་གཉིས་ལས་ཐར་ཡ་ཡོད་རེད། ཐར་པ་ཟེར་ཡ་དེ་ཐོབ་ཡ་ཡོད་རེད་ཁྱེད་རང་ཚོ་ལ་ཟེར། འདི་ཟླ་བ་དཀར་པོ་དེ་གི་ག་རེ་མཚོན་དགོས་རེད་ཟེར་ན་ད་གི་བདེན་པ་བཞི་གི་ནང་ནས་འགོག་བདེན་དེ་མཚོན་དགོས་རེད། འོ་འགོག་བདེན་ཟེར་ཡ་དེ་ཁྱེད་རང་ཚོ་ལ་ཐོབ་ཡ་ཡོད་རེད། ཧ་གོ་སོང་། བདེན་པ་བཞི་གི་ནང་ནས་འདི་འགོག་བདེན་མཚོན་བྱེད་དེ་འདི་ཟླ་བ་དཀར་པོ་དེ། ཐར་པ་ཐོབ་ཡ་ཡོད་རེད། འོ་ན་དེ་ཐོབ་བྱེད་ཀྱི་ལམ། ཐོབ་བྱེད་ཀྱི་ཐབས་ལམ་དེ་ལ་ག་རེ་དགོས་རེད། ད་ག་ཚོད་སྨོན་ལམ་འདྲ་བོ་བརྒྱབ་དེ་འདྲ་བྱས་བསྡད་པ་ཡིན་ན་ཐོབ་ཀྱི་རེད་པས། དེ་ཐོབ་ཀྱི་མ་རེད། ག་རེ་ལམ་བདེན་ཉམས་སུ་ལེན་དགོས་ཀྱི་རེད། ལམ་བདེན་མཚོན་བྱེད་ནི་འདི་ཤོ་ལོ་ཀ་གཉིས་དེ་རེད། འདི་ཟླ་བ་འོག་ཏག་ཏག་དེ་ལ་འདི་ཚིག་ཤོ་ལོ་ཀ་གཉིས་འདུག་ཨ། འོ་དེ་གི་ལམ་བདེན་དུ་བདེན་པ་བཞི་གི་ནང་ནས་ལམ་བདེན་དུ་མཚོན་གི་རེད། ཧ་གོ་སོང་། འོ། ཐར་པ་ཐོབ་དགོས་གི་རེད། ཁྱེད་རང་ཚོ་ལ་ཐར་པ་ང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་། ཐར་པ་ཐོབ་པའི་ཆེད་དུ་སློབ་སྦྱོང་བྱས་ཉམས་ལེན་བྱས་པ་ཡིན་ན་ཐར་པ་ཐོབ་ཐུབ་གི་རེད། ཡིན་ན་ཡང་ཐར་པ་ཐོབ་བྱེད་ཀྱི་ཐབས་ལམ་དེ་ག་རེ་དགོས་གི་རེད་ཟེར་ན། ལམ་ལ་སློབ་དགོས་གི་རེད། ལམ་ཉམས་ལེན་བྱེད་དགོས་གི་རེད། ཧ་གོ་སོང་། འོ་དེ་མཚོན་དོན་ལ་འདི་འགོག་བདེན་དང་ལམ་བདེན་གཉིས་མཚོན་དོན། འདིའི་ནང་ལ་ཡང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་འགྲེལ་བཤད་དེ་ཡོང་འདུག་འོ་དེ་གསུང་དགོས་ད་དེ། དེ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མྱ་ངན་ལས་འདས་པའི་འོ་དེ་འདྲ་སྟོན་གི་རེད། འོ་དེ་ཚིགས་སུ་བཅད་པ་གཉིས་དེ་དེ་བྲིས་དགོས་གི་རེད། ད་དེ་འགྲིག་སོང་། དེ་སྟོན་པར་བྱེད་པ། དེ་ནི་དེ་སྟོན་པར་བྱེད་པ་བཞག་པར་བྱའོ། བྱས་ཙང་དེ་འདི་ཁོ་ག་རེ་མདོ་རྩ་བ་ནང་ལ་སློབ་དཔོན་དབྱིག་གཉེན་གྱིས་ཡ་དེ་ངེས་པར་འགྲེལ་བཤད་རྒྱབ་མཁན་ངེས་པར་དུ་བཞག་དགོས་རེད་ཟེར། འདི་དེ་སྟོན་པར་བྱེད་པ་བཞག་པར་བྱའོ་ཟེར་ཏེ་ག་རེ་གསུང་དགོས་རེད་ཟེར་ཏེ། ངེས་པར་དུ་སོ་སོ་གི་དེ་མུ་གེ་བྲིས་པ་ཙམ་གྱི་རི་མོ་བྲིས་པ་ཙམ་གྱིས་འགྲིག་གི་མ་རེད། དེ་ལ་འགྲེལ་བཤད་རྒྱབ་མཁན་ངེས་པར་དུ་བཞག་དགོས་ཀྱི་རེད་གསུང་དགོས་རེད། འོ་དེ། གཞི་གསལ་བ་སོགས་ལ་བརྟགས་ན། འོ་དེ་ཚོ་དེ་འདི་འདྲ་བྱས་ནས་སློབ་དཔོན་དབྱིག་གཉེན་འདི་འདྲ་གསུངས་པ་དེ་ཚོ་ལ་བརྟགས་པ་ཡིན་ན། དེ་དང་ཡུལ་གྱི་འདུལ་བ་ལུང་རྣམ་འབྱེད་དེ་ཚོ་གསུངས་དེ་ཚོ་ལ་དཔེ་རིགས་པས་བརྟག་དཔྱད་བྱས་པ་ཡིན་ན། ནང་པ་སངས་རྒྱས་པའི་ཐེག་པ་ཆེ་ཆུང་གི་ད་ཐེག་པ་ཆེ་ཆུང་འོ་ཚང་མ་གི་ལུགས་ལ་ཡ། ཨ་ནི། ཆེ་ཆུང་གི་གྲུབ་མཐའ་སྨྲ་བ་ཐུན་མོང་གི་འདོད་ཚུལ་ལྟར་ན་འདི་དང་མཐུན་པ་ཞིག་བྲིས་དགོས་པ་ཡིན་པར་སྣང་ངོ་། འོ་ང་ཚོ་ཐེག་པ་ཆེ་ཆུང་གི་གྲུབ་མཐའ་སུའི་ལུགས་བྱས་པ་ཡིན་ན་ཡང་། ཐུན་མོང་གི་ལྟ་བ་ཡིན་ན་དེ་ནི་སྲིད་པ་འཁོར་ལོ་གི་རི་མོ་དེ་ད་ལྟ་འདི་དེ་ནི་ལུང་རྣམ་འབྱེད་དང་སློབ་དཔོན་ཡོན་ཏན་འོད་གསུངས་པ་མདོ་རྩ་དེ་ནི་ནང་ལ་གསུངས་པ་ནང་བཞིན་བྱས་ནས་བྲིས་དགོས་ཀྱི་འདུག་གསུང་གོ། འོ་དེ་འགྲིག་སོང་ཨ། ད་དེ་རི་མོ་བྲི་ཚུལ་དེ་རེད་ད། ད་རྣམ་པ་ཚོ་གསུམ་པ་དེ་ལ་གཟིགས་ཤོག་ཨ་ད། གསུམ་པ་དེ་ལ། ད་སྲིད་པ་འཁོར་བའི་རྣམ་གཞག་ད་དེའི་ནང་ནས་ང་ཚོ་ད་གི་ག་རེ་རེད་ཟེར་དུས་གང་ལ། དང་པོ་སྲིད་པ་འཁོར་བའི་རྣམ་གཞག་དེ་ལ་བརྟེན་ནས་ཞི་བ་མྱང་འདས་ཀྱི་རྣམ་གཞག་ཟེར་ནས་གཉིས་ཡོང་གི་ཡོད་པ་སོང་ཙང་ད་དང་པོ་སྲིད་པ་འཁོར་བའི་རྣམ་གཞག་དེ་བཤད་གི་ཡིན་གསུང་གི་རེད་ད། དེ་དང་པོ་ང་ཚོ་འདི་ནས་མ་བལྟས་ཚུལ། དེ་ལ། འཁོར་ལོ་འདི་ཡི། འཁོར་ལོ་ཟེར་དུས་ད་གི་སྲིད་པ་འཁོར་ལོ་གི་རི་མོ་དེ་ལ་ཟེར་དགོས་ད། འཁོར་ལོ་འདི་ཡི། ཆ་ལག་དང་བཅས་པའི་དེ་ཚོ་ཚང་མ་དེ་གི་རི་མོ་དེ་ཚོ་ཚང་མ་གི་ཡིན། ཨ་ནི་ཆ་ལག་དང་བཅས་པའི་འཁོར་ཟེར་ཏེ་སྲིད་པ་འཁོར་བའི་རྣམ་གཞག་འདས་ཟེར་ཏེ་དེ་ལས་ཐར་བའི་རྣམ་གཞག་གཉིས་ཀྱི་རྣམ་གཞག་མཚོན་པ་ལས་དེ་གཉིས་ཀྱི་རྣམ་གཞག་མཚོན་གྱི་ཡོད་རེད། དང་པོ་ག་རེ་རེད་ཟེར། འཁོར་བའི་རྣམ་གཞག་མཚོན་ཚུལ་ཇི་ལྟར་ཡིན་སྙམ་ན། དང་པོ་འཁོར་བ་ལ་འཁོར་ཚུལ་གྱི་རིམ་པ་དེ་ག་འདྲས་བྱས་ནས་བཤད་ཀྱི་ཡོད་རེད། འོ་དེ་འདྲས་ད་བསམ་པ་ཡིན་ན། དེ་ནི་ཟེར་ད་དེ་མཚོན་སྟངས་དེ་ག་འདྲས་རེད་ཟེར་ན། དེ་ནི་རང་དབང་མེད་པར་ཁམས་གསུམ་མམ། འོ་དེ་ད་ང་ཚོ་རང་དབང་མེད། ང་ཚོ་ལ་རང་དབང་ཡོད་མ་རེད་ལབ་པ་ད། རང་དབང་མེད་པ་རེད། རང་དབང་མེད་པ་ཡིན་སྟངས་ག་འདྲས་རེད་ཟེར་ན། ང་ཚོ་ཉེས་པ་ཆེན་པོ་བསགས་དེ་ཉིད་ཀྱི་བཙོན་པ་ནང་བཞིན་རེད། ཁོ་ཉེས་པ་ཆེན་པོ་བསགས་དེ་ཉིད་ཀྱི་བཙོན་པ་དེ་ག་རེ་རེད་ཟེར་ན། ཁོ་རང་ལ་རང་དབང་ཡོད་མ་རེད། ཁོ་རང་ག་བ་འགྲོ་ན་ཐ་ན་ཁ་ལག་ཟ་ཚུན་ཆོད་ནི་ཁོ་ཕར་ཕྱོགས་ཀྱི་དེ་ནི་ཉེན་རྟོག་པ་དེ་ཚོ་ལ་གཏུག་གི་གཏུག་གི་ཁོ་ཚོ་ག་རེ་བྱེད་པ་ཡིན་ན་དེ་དང་མཐུན་པ་ཅིག་བྱེད་དགོས་ཀྱི་རེད་མ་གཏོགས། དེ་ལས་གཞན་པ་སོ་སོ་ལ་རང་དབང་མེད་པའི་ཆ་ནས་ང་ཚོ་བཙོན་པ་ཟེར་དེ་གང་ལ་ཁོ་དེ་ནི་སྡུག་བསྔལ་ཆེན་པོ་ཞིག་ལ་བརྩི་གི་ཡོད་རེད་བ། འོ་དེ་ནང་བཞིན་ང་རང་ཚོ་ལ་བསམ་བློ་བཏང་པ་ཡིན་ན་འཁོར་བའི་གནས་ཚང་མ་བཙོན་ཁང་རེད། ང་རང་ཚོ་ཚང་མ་དེ་བཙོན་པ་རེད། ད་ང་ཚོ་ལ་སྡུག་པོ་བཏང་མཁན་དེ་སུ་རེད་ཟེར་དུས་སྒང་ལ་ཉེས་ཆད་བཏང་དེ་འདྲ་བྱས་ནས་དཀའ་ངལ་སྤྲད་དེ་ཉིད་ག་རེ་རེད་ཟེར། རང་རང་སོ་སོ་གི་རྒྱུད་ཀྱི་དེ་ནི་ལས་དང་ཉོན་མོངས་གཉིས་པོ་དེ་རེད། འོ་དེ་མ་གཏོགས་ཡང་ང་ཚོ་ཕྱི་ལོགས་ལ་བསམ་བློ་འདྲ་བོ་དེ་འདྲ་བཏང་ནས་སྡུག་བསྔལ་ཚང་མ་དེ་ཁོ་ང་བྱས་སོང་། ཡ་བྱས་སོང་། མ་བྱས་སོང་། འོ་དེ་འདྲ་བྱས་ང་ཚོ་སྡུག་བསྔལ་དང་ཅིག་དཀའ་ངལ་དང་རྙོག་དྲ་ཚང་མ་དེ་ཅིག་ཕྱི་ལོགས་ལ་ཕར་རྐྱང་རྐྱང་བསམ་བློ་བཏང་བསྡད་དགོས་རེད་བ། འོ་དེ་བཏང་ཡ་ཡོད་མ་རེད། རྙོག་དྲ་ཚང་མ་ཡོང་ས་གི་རྒྱུའི་གཙོ་བོ་དེ་སོ་སོ་ནང་ལོགས་ནས་ཡོང་གི་རེད། ཡིན་ན་རྐྱེན་འཕྲད་ཡ་དེ་ཡང་ཕྱི་ལོགས་ནས་རྐྱེན་འཕྲད་ཀྱི་ཡོད་རེད། འོ་དེ། འོ་དེ་འདིའི་ནང་ལ་རང་དབང་མེད་པར་ག་རེ་རེད། ལས་དང་ཉོན་མོངས་པའི་གཞན་དབང་ཡིན་སོང་ཙང་ང་ཚོ་ལ་རང་དབང་ཡོད་མ་རེད། ད་ལས་དང་ཉོན་མོངས་པའི་ཁོ་ང་ཚོ་ལ་ཡང་རང་དབང་ཁྱོན་ནས་མ་སྤྲད་པ་བྱས་ནས་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་པ་ཡིན་ན། ཁོ་ལས་དང་ཉོན་མོངས་པའི་གཞན་དབང་གི་ཐོག་ནས་ག་བ་ལ་འགྲོ་གི་ཡོད་རེད་ཟེར། ཁམས་གསུམ། ཁམས་གསུམ་ག་རེ་རེད་ཟེར་ན་འདོད་ཁམས། ང་ཚོ་ད་ལྟ་གནས་སྐབས་ལ་ང་ཚོ་སྐྱེ་བ་ལེན་ཡོང་ས་དེ་འདོད་ཁམས། འདོད་པའི་ཁམས་རེད། ང་ཚོ་ལ་ཡང་འདོད་པའི་ཁམས་ལབ་དགོས་ཡ་ག་རེ་རེད་ཟེར་དུས་སྒང་ལ། ང་ཚོ་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་ཡོད་སོང་ཙང་ང་ཚོ་ལ་འདོད་པའི་ཁམས་ལབ་དགོས་རེད། ཧ་གོ་སོང་། ང་ཚོ་ལ་འདོད་པའི་ཁམས་ལབ་དགོས་ཡ་དེ། ང་ཚོ་འདོད་ཡོན་ལྔ་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་ཡིན་སོང་ཙང་། འོ་དེ་ནི་འདོད་པ་བ་ལབ་དགོས་རེད། ད་དེ་དངོས་གནས་རེད་འདུག་ཡ། ང་ཚོ་དཔེ་ཆགས་ཞེན་ཆེ་སྟངས་འདི་ད་ཧང་སང་ཡ། དངོས་གནས། དཔེར་ན་ང་ཚོ་མི་རེ་རེ་རང་རང་སོ་སོ་ལ་བསམ་བློ་བཏང་བ་ཡིན་ན་ག་རེ་འདུག་ཅིག་དུག་ལོག་གི་རྣམ་གྲངས་བྱས་པ་ཡིན་ན་ཁ་ཚོ་ངས་ནམ་རྒྱུན་འདི་དེ་བཤད་བསྡད་གོ། དཔེར་ན་ཁྱེད་རང་ཚོ་ཡིན་ན་ཡང་སོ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 ་ལ་དུག་ལོག་ག་ཚོད་ཡོད། ལྷམ་གོག་ག་ཚོད་ཡོད། རེད་བ། ད་ག་ནང་བཞིན་གྱི་ཅིག་དེ་གོས་ཐུང་དང་སྟོད་ཐུང་དེ་ཚོ་མི་རེ་རེ་ལ་ག་ཚོད་ག་ཚོད་ཡོད་ཀྱི་རེད་ད། དེ་ཚོ་ཚང་མ་དང་གཙོ་བོ་དེ་ག་རེ་ཟེར་དུས་སྒང་ལ་ཆགས་ཞེན་གྱི་དབང་རྐྱང་རྐྱང་གི། གཅིག་ཉོ་ཉི་མ་ཁ་ཤས་ཁོ་ཡང་དེ་དེ་བྱ་ཡང་ཅིག་ཕར་ཕྱོགས་བཟོ་གྲྭ་གི་འདྲ་མ་འདྲ་བཟོ་ལྟ་འདྲ་མ་འདྲ་ཚོས་གཞི་འདྲ་མ་འདྲ་དེ་འདྲ་ལ་འོང་དུས་ཨ་ནི་འདོད་ཆགས་ཀྱི་དེ་ཉོ་དགོས་ང་ལ་དགོས་ང་ལ་དགོས་ཟེར་དུས་འོ་ཡ་འོ་ཡ་ཟེར་ང་ཚོ་དེ་གཡོག་པོ་བྱས་ནས་ཨ་ནི་དེའི་ཆེད་དུ་དེ་ནི་དཀའ་ལས་རྒྱབ་སྒོར་མོ་མང་པོ་ཅིག་དེ་ལ་འགྲོ་སོང་བཏང་། ང་རང་ཚོ་ལ་དཀའ་ངལ་མང་པོ་ཅིག་བཟོ་ཡ་དེ་ག་རེ་རེད་ཟེར་དུས་འདོད་ཆགས་ཀྱི་ཁྱེད་རང་འདི་བྱེད་ཤོག་ཟེར་དུས་ད་ག་རང་ལགས་སོ། ཁོང་ཁྲོ་གི་དེ་བྱེད་ཤོག་ཟེར་དུས་ལགས་སོ། ཁོ་གཉིས་ཀ་གཡོག་པོ་ལ་འཇུག་དུས་རེད་བ་ཡ། ཁོ་གཉིས་ཀ་ག་ཚོད་གནང་བ་ཡིན་ན་ང་ཚོ་དེ་དཔེ་ལགས་སོ་ལགས་སོ། དེ་ལས་གཞན་པ་ཡང་མི་གཞན་དག་ཅིག་གིས་ང་ཚོ་ལ་བསླབ་བྱ་བཟང་པོ་ཞིག་རྒྱབ་ནས་ཁོ་རང་ད་ག་ཚོད་བཤད་དེ་རེད་མ་གཏོགས་ཁོ་རང་ག་རེ་བྱེད་ཀྱི་ཡོད་ང་ཚོ་ཧ་གོ་བ་རེད། ཕར་ཅིག་ལམ་སང་ལབ་བཞག་འདུག་ང་ཚོ་འདོད་ཆགས་དང་དེ་འདྲ་ལ་ང་ཚོ་དེ་ལབ་ཐུབ་མི་འདུག་ཡ། འདོད་ཆགས་ང་ཚོ་ག་རེ་བཏང་ད་ཁོ་རང་གི་དེ་ནི་བཟོ་ལྟ་ལ་ལྟ་ན་ང་ལ་དེ་འདྲ་ལབ་དགོས་ག་རེ་རེད་ལབ་ཡ་ཅིག་ང་ཚོ་འདོད་ཆགས་ལ་ཡ་ལན་དེ་འདྲ་ལོག་ཐུབ་གི་མ་རེད། རེད་བ་ཡ། མི་གཞན་དག་ཅིག་གིས་སོ་སོ་ལ་སེམས་པ་བཟང་པོའི་ཐོག་ནས་ཁྱེད་རང་འདི་འདྲ་བྱེད་དགོས་རེད་འདི་འདྲ་བྱེད་ཡོད་མ་རེད། ག་རེ་ཁོ་རང་ག་རེ་བྱེད་ཀྱི་ཡོད་ན། ཁོ་རང་ད་ག་ཚོད་ཁ་རྒྱག་པ་བཤད་དེ་རེད་མ་གཏོགས་ཁོ་རང་དེ་འདྲའི་བྱེད་ཐུབ་ཀྱི་མེད་བ། ཕར་ལབ་བཞག་གི་འདུག་རེད་བ་ཡ། འོ། དེ་འདྲ་ཞིག་ཡོང་དགོས་རེད། ད་ཐ་ན་དེ་རིང་སང་ཉིན་ག་རེ་རེད་ཟེར་དུས་སྒང་ལ་གནའ་སྔ་མོ་དཔེར་ན་ང་ཚོ་གི་སྐབས་འདྲ་བོ་ཡིན་པ་ཡིན་ན། ངས་ནམ་རྒྱུན་འདི་དེ་དངོས་གནས་དྲང་པོ་ཡིན་དེ་ལབ་བསྡད་གོ། ང་ཚོ་ཁ་ལག་ཟ་བའི་སྐབས་ལ་ད་ང་ཚོ་མི་རབས་རྒན་པ་ཚོ་ཧ་གོ་གི་རེད། ཁ་ལག་ཟ་བའི་སྐབས་ལ་ང་ཚོ་ཕོར་པ་གཅིག་མ་གཏོགས་དགོས་ཀྱི་མ་རེད་དེ། ཕོར་པ་གཅིག་དེ་ན་ཟ་ཡ་དེ་ཡ་དེ་ནི་རྩམ་པ་མང་ཆེ་ཡ་རེད། རྩམ་པ་དེ་ཐོག་ཚང་མ་ལ་རྩམ་པ་ཟ་གི། རྩམ་པ་དེ་དེ་ནང་ལ་སྣོག་རྩམ་པ་སྣོག་ཚར་དེ་སྒང་ལ་རྩམ་པ་དེ་ཚུར་རྡོག་རྡོག་བཟོ་དེ་ནི་བྱེད་དེ་སྒང་དེ་ནང་ལ་ཞོ་ཡོད་ན་ཅིག་ཡང་ཚོད་མ་འགྲོ་ཡོད་མ་རེད་ཡང་དེ་ཕ་ཟེར་དེ་ནང་ལ་དེ་ལེགས་ཚར་དེ་སྒང་ལ་དེ་མཉམ་དུ་ཨ་ནི་དཔེ་ཟ་ཡ་མང་ཆེ་བ་དེ། ཨ་མའི་ཕ་མ་གཉིས་ཀྱིས་གནང་བའི་ཐུར་མ་རང་བཞིན་གྱི་ཐུར་མ། འདི་ཡག་པོ་རེད་ད་དངོས་གནས་རེད། འོ་དེ་གི་ཟ་གི་རེད། གལ་སྲིད་ཉི་མའི་ཐུར་མ་དགོས་ཀྱི་ཡོད་པ་ཡིན་ན་སོ་སོ་ཤིང་འདྲ་བོ་དེ་འདྲའི་མ་གཙང་མ་འདྲ་བོ་བྱོས་སོ་དེ་གི་ཟ། དེ་ཟ་ཚར་དེ་སྒང་ལ་དེ་ཐབ་ཀྱི་ནང་ལ་ཕར་གཡུག་བཞག་པ་ཡིན་ན་ཁོ་མེ་འབར་གི་རེད། ཁོ་དུ་བ་གི་ཁོར་ཡུག་ལ་འདྲ་གི་མ་རེད། ཡང་ན་དེ་ས་ལ་མར་གཡུགས་བཞག་པ་ཡིན་ན་ཁོ་རུལ་འགྲོ་གི་རེད། དེ་ཁོར་ཡུག་ལ་དགྲ་མ་སོང་། དེ་གཙང་མ་གཙང་མ་བཟོས་ཚར་དེ་ག་ལ་ཕར་ཟེར་དེ་ག་ལ་དེ་ན་ཇ་དེ་བླུག་གི་རེད། ཅེས་ཇ་དེ་འཐུང་དེ་ནི་ད་ག་རེད་དེ། ད་དེ་རིང་སང་ཉིན་ཁ་ལག་ཅིག་ཟ་དེ་གང་ལ། ཕོར་པ་རྐྱང་རྐྱང་ལ་ཆེན་པོ་ཆུང་ཆུང་བཟོ་ལྟ་ཅིག་སྒོར་སྒོར་འདྲ་བོ་འཇུ་འཇུ་འདྲ་བོ་ད་དཔེ་འདྲ་མི་འདྲ་ཅིག་ད་དེ་གི་འགྲིག་གི་ཡོད་མ་རེད། དེའི་མགོ་ལ་ཐུར་མ་དེ་ལ་དཔེ་ཁྱོན་ནས་ཡང་དཔེ་བཟོ་ལྟ་འདྲ་མི་འདྲ་བྱས། ཡང་དཔེ་མི་རེ་རེའི་སྔུན་ལ་དཔེ་དྲུག་བདུན་བརྒྱད་གི་ལ་བཞག་འོང་དེ། ད་དེ་གི་ག་རེ་རེད་ཟེར། འགྲིག་རེད། སོ་སོ་ནང་ལོགས་ལ་ད་དེ་འགྲིག་གི་ཡོད་རེད། དེ་བྱས་པ་ཡིན་ན་འགྲིག་གི་ཡོད་རེད། ད་དཔེར་ན་ང་ཚོ་གནམ་གྲུ་ནང་འགྲོ་བའི་སྐབས་ལ་ལྟ་ད་དེ། མི་རེ་རེ་གི་སྔུན་ལ་ཡ་དེ་འདྲའི་གི་གཞོང་པ་འདྲ་བོ་དེ་འདྲའི་ཅིག་གི་ནང་ལོགས་ལ་ཁ་ལག་འཁྱེར་ཡོང་གི་འདུག་ཨ། དེ་ཐོག་ལ་ཁ་ལག་འཁྱེར་ཡོང་གི་འདུག་ཁ་ལག་འཁྱེར་དུས་སྒང་ལ་དེ་འདྲའི་གི་དེའི་ནང་ལོགས་ལ་ཡ། ད་གྲོད་ཁོག་རྒྱགས་ཡ་ནི་མི་འདུག་ཡིན་ན་ཡང་དེ་ཆུང་ཆུང་ཆུང་འགྱིག་འགྱིག་རྐྱང་རྐྱང་གི་ཕོར་པ་དྲུག་བདུན་བརྒྱད་གི་ཅིག་གི་ནང་ལ་ཨ་ནི་དཔེ་ཆུང་ཉུང་ཉུང་དེ་འདྲའི་ཅིག་ཕར་སྒྲུག་ག་བྱེད། འདུག་ཨ་ཡ། ད་ག་ནང་བཞིན་གྱི་དེ་བླུགས་ས་དེ་ཐུར་མ་དེ་ཡང་ཁོ་ཐུར་མ་དེ་ཚོ་ཚང་མ་ཡང་འགྱིག་རེད། དེ་བླུགས་ས་དེ་ཡང་འགྱིག་ཤོག་འགྱིག་གི་ཁུག་མ་རེད། ཚང་མ་ཐུར་མ་རྐྱང་རྐྱང་ལ་སོ་ཡོད་མཁན་འདི་འདྲ་ཅིག་འདུག་ཡང་དེ་ཐུར་མ་དངོས་གནས་ཅིག་འདུག་གྲི་འདྲ་བོ་ཅིག་འདུག་ཡང་ཇ་ཡིན་ན་ཅིག་དཀྲུག་དཀྲུག་བཏང་ཡ་རེད་ཟེར་དེ་ནི། ད་དེ་འདྲ་གི་དོན་དག་དེ་ནང་ལ་གསུམ་བཞི་བཞི་ལྔ་ཅིག་ཅིག་ནི། ད་དོན་དག་མི་རེ་རེ་གི་སྔུན་ལ་ཡ་དཔེ་འགྱིག་རྐྱང་རྐྱང་གི་དཔེ་ཁྱོན་ནས་དེ་འདྲ་ཅིག་ད་དེ་མི་དེ་དེ་ཚོ་ཚང་མ་ད་ཅིག་ཟ་ནས་དེ་ནས་ཕར་ཅིག་གད་སྙིགས་ཡོང་། དོན་དག་དེ་གནམ་གྲུ་དེ་འདྲའི་ནང་ལོགས་ལ་མི་ག་ཚོད་ཡོད་རེད། མི་ཕལ་ཆེར་ད་200་300་འདུག་ཨ་ཡ། ད་དེ་ཚོ་རང་རེ་གི་དཔེ་དེ་འདྲ་ཅིག་གད་སྙིགས་ཅིག་གཡུག་ཡོང་དུས་སྒང་ལ་ད་དཔེ་གད་སྙིགས་ག་ཚོད་ཆགས་སོང་། འགྱིག་གི་ཁོར་ཡུག་ལ་ག་ཚོད་གནོད་གི་རེད་ཟེར་གི་འདུག་བྱས་ཙང་ང་ཚོ་དང་པོ་ཁ་ལག་ཟ་སྟངས་ཀྱི་ཐོག་ནས་དེ་འདྲ་གི་ཅིག་ཕོར་པ་དང་ཐུར་མ་དེ་ཚོ་གི་དེ་འདྲ་གི་གོམས་གཤིས་ཅིག་ཁོ་ལ་དེ་བསླབ་ཚར་དེ་གི་ཕྲུ་གུ་ཆུང་ཆུང་ལ་དེ་བསླབ་ཚར་དེ་དེ་གི་ཁོ་གོམས་གཤིས་དེ་ད་ག་རང་ཚར་དེ། ཕྱིས་སུ་དེ་འདྲ་གི་ཐུར་མ་དང་དེ་གི་ཅིག་ཁ་ལག་ཟ་ས་དེ་འདྲ་མེད་པ་ཡིན་ན་ཁྱོན་ནས་ཟ་སྟངས་མ་ཤེས་གི་ཆགས་འགྲོ་གི་འདུག་བྱས་ཙང་དེ་གཙོ་བོ་དེ་ག་རེ་རེད་ཟེར། མི་གི་དང་པོ་འདོད་རྔམ་ཟེར་ཡ་དེ་ལ་བརྟེན་ནས་དེ་འདྲའི་འདྲ་མི་འདྲ་བྱུང་། ད་དེ་བཀག་དགོས་ཡོད་པ་ཡིན་ན་ཕར་ཕྱོགས་ཕྱི་ལོགས་ནས་ཨོ་འགྱིག་བེད་སྤྱོད་མ་བཏང་རོགས་གྱིས། ཁོར་ཡུག་ལ་གནོད་གི་འདུག་ཟེར་སྐད་ག་ཚོད་བརྒྱབ་ན་ཕན་ཐོགས་སྐད་གོ་ཅི་ཡོད་མ་རེད་དེ། འདི་ཕྱོགས་ནས་སྐད་བརྒྱབ་ན་ཕར་ཕྱོགས་ནས་དཔེ་གྲངས་མེད་པ་བཟོ་ཡོང་གི་རེད་དེ། ད་ག་རེ་བྱེད་དགོས་རེད་ཟེར་ཏེ་མི་གི་འདོད་པ་ལ་ཚོད་འཛིན་བྱེད་ཐུབ་པ་ཡིན་ན། མི་སོ་སོ་གི་ང་ཚོ་འདོད་རྔམ་ཟེར་ཡ་དེ་ལ་ཚོད་འཛིན་ཅིག་བྱེད་ཐུབ་པ་ཡིན་ན། དེ་ལ་དེ་ནི་དངོས་གནས་དྲང་གནས་ཁོར་ཡུག་སྲུང་སྐྱོབ་ལ་ཡ་དེ་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་དེ་རིང་སང་ཉིན་དེ་རྡུལ་ཕྲན་མཚོན་ཆ་ཟེར་ཡ་འདྲ་མི་འདྲ་ཞེད་སྣང་ཚ་བོ་དེ་ཚོ་ཡ་བཀག་སྡོམ་བྱེད་ཐུབ་ཀྱི་རེད་དེ། དེ་མ་བྱས་པ་ཡིན་ན་ནམ་རྒྱུན་དེ་གསུང་གི་འདུག་ཚན་རིག་པ་ཚོ་དེ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ཐབས་ལམ་ཚང་མ་ཁོ་ཚོ་རྙེད་ཡོད་རེད། དེ་བཟོ་ཡ་གི་ཁོ་ཤེས་ཡོན་ཚང་མ་དེ་ཁོ་ཚོ་རག་ཡོད་རེད། ད་དེ་འགོག་ཐབས་བྱེད་པའི་ཐབས་ལམ་ཚན་རིག་པ་ལ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད་གསུང་གི་འདུག་དེ་དངོས་གནས་རེད་འདུག་ཡ། ད་རྒྱལ་ཁབ་གཅིག་གིས་གཅིག་ལ་དབང་ཡོད་ཅིང་ཁྱེད་རང་ཚོ་དེ་བཟོ་ཆོག་མ་རེད། ད་ཁྱོན་ནས་བཟོ་ཆོག་མ་རེད་ཟེར་ན་ཉན་རོགས་ག་བྱེད་ཀྱི་རེད་དེ། སུས་ཉན་གི་རེད་དེ། ཉན་གི་མི་འདུག་ཡ། དེར་སོང་། ད་ཡང་དེ་མ་ཉན་འོང་དུས་གང་ལ་ཉི་མ་གཅིག་དེ་ནས་དཔོན་པོ་དེ་འདྲའི་མི་གདུག་རྩུབ་ཅན་ཁོང་ཁྲོ་ཤུགས་ཆེན་པོ་ཡོང་མཁན་གཅིག་དེ་ཡང་གཅིག་མནན་པ་ཡིན་ན་འདི་འགུལ་སྐྱོད་ཅིག་བཏང་བ་ཡིན་ན། མི་ས་ཡ་མང་པོ་དང་འཛམ་བུ་གླིང་པའི་མཐིལ་ལ་བཟོ་ཡ་དེ་འདྲ་གི་ཉེན་ཁ་སླེབས་ཚར་བ་དེ། དེ་ཚོ་ཚང་མ་དེ་ཚོ་ག་རེ་ལ་སླེབས་པ་རེད་ཟེར། འདོད་རྔམ་ཟེར་ཡ་དེ་གི་ཐོག་ནས་ཡོང་གི་ཡོད་རེད་བ། ད་འོ་ད་དེ་ཡིན་དུས་གང་ལ་ང་ཚོ་ངེས་པར་དུ་ད་གཟབ་གཟབ་བྱེད་དགོས་ཡ་དེ་ཚང་མ་དེ། ད་དེ་ཡོང་དུས་གང་ལ་དེ་ནི་ད་ཅིག་སྐད་འདྲ་བོ་བརྒྱབ་ནས་དེ་འདྲ་སྐད་བརྒྱབ་ནས་ག་རེ་ཕན་ད། སོ་སོ་གི་འདོད་རྔམ་ལ་ཚོད་འཛིན་བྱེད་མ་ཐུབ་ན་སྐད་བརྒྱབ་ནས་སྐད་གུས་ཅིག་བྱུང་བ་ཡོད་མ་རེད་དེ། ད་ཡ་ད་དེ་འདྲའི་འགྲོ་རེད་དེ། ཨོ་ཁམས་གསུམ་ཟེར་དུས་ད་དོན་དག་ངས་འདི་གི་ག་རེ་བྱེད་དགོས་རེད་ཟེར། དོན་དག་ང་ཚོ་འདོད་པ་བ་ཟེར་དེ་བྱས་ཙང་འདོད་རྔམ་ཆེན་པོ་ཡིན་སོང་ཙང་ཁོ་འདོད་པ་བ་ཟེར་མིང་ཁོ་རང་དེ་རེད། ཡང་ང་ཚོ་ཅིག་ཡིན་འགྲོ་བཤད་ཡོད་མ་རེད། ད་ཡང་ང་ཚོ་དེ་འདོད་པ་བ་ཟེར་འདུག་དེ་འདོད་རྔམ་ཆེན་པོ་ཡིན་ཟེར་འདུག་དེ་ང་ཚོ་དེ་ད་ག་རང་བྱེད་ཀྱི་རེད་བ་ཟེར་ན། དེ་ང་ཚོ་གི་རང་བཞིན་མ་རེད་བ་དེ། དེ་འདོད་ཆགས་ཟེར་དེ་ང་ཚོ་གི་རང་བཞིན་ཡིན་པ་ཡིན་ན་ད་དེ་ལ་འགྱུར་བ་བཏང་ཡོད་མ་རེད། དེ་འགྱུར་བ་བཏང་དགོས་ལབ་དེ་ཕན་ཐོགས་ཡོད་མ་རེད། འདོད་ཆགས་ཟེར་དེ་ང་ཚོ་གི་རང་བཞིན་ཆགས་ཡོད་མ་རེད། ཁོ་ལ་འགྱུར་བ་བཏང་ཡོད་རེད་དེ། ཁོ་འགྱུར་བ་བཏང་ཡོད་སོང་ཙང་ཏོག་ཙམ་ཁོ་ལ་མ་ཏོག་ཙམ་ཤུགས་ཆུང་རུ་བཏང་བ་ཡིན་ན། དཔེར་ན་ང་ཚོ་གློག་དང་དེ་འདྲའི་འགྲོ་ཡིན་ན་ཏོག་ཙམ་ཤུགས་ཆུང་རུ་བཏང་ཡོད་འདུག་འོ་དེ་ནང་བཞིན་ང་ཚོ་གི་དེ་འདོད་ཆགས་དང་དེ་འདྲའི་ལ་ཤུགས་ཆུང་རུ་ཏན་ཏན་བཏང་ཡོད་རེད། བཏང་སྟངས་ཤིག་ཤེས་པ་ཡིན་ན། ད་བཏང་སྟངས་མ་ཤེས་ན་ཁོ་ང་ལ་འདོད་ཆགས་མ་སྐྱེ་བ་ཤོག་ཟེར་ནས་སྨོན་ལམ་བརྒྱབ་ན་འདོད་ཆགས་ཆུང་རུ་འགྲོ་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་དེ། ཡ་ད་དོན་དག་ཁམས་གསུམ་ཞེས་དེ་གོ་ལ་འདོད་ཁམས། དེ་ནས་གཟུགས་ཁམས། གཟུགས་མེད་ཁམས། གཟུགས་ཁམས་གཟུགས་མེད་ཁམས་གཉིས་པོ་དེ་ཨ་ནི་ཁོ་ལྷ། འོ་དེ་འདྲའི་ཆགས་དགོས་རེད། ཡ་ད་ཁམས་གསུམ་མམ། འགྲོ་བ་རིགས་དྲུག་ཏུ། ད་འགྲོ་བ་རིགས་དྲུག་ཟེར་དེ་ག་ལྷ་མ་ཡིན་དང་ལྷ་གཉིས་ལོགས་སུ་ལོགས་ཀ་ལོགས་ཀ་བརྩིས་བཞག་པ་ཡིན་ན་བདེ་འགྲོ་གསུམ་ངན་འགྲོ་གསུམ་དྲུག་དེ་རེད། དེ་འགྲིག་གི་འདུག་ཨ། འགྲོ་བ་རིགས་དྲུག་ཏུ། ཟོ་ཆུན་གྱི་རྒྱུད་མོ། ད་ཟོ་ཆུན་གྱི་རྒྱུད་མོ་ཟེར་དེ་ག་ལ་ང་ཚོ་དེ་ཆུ་འཐེན་ཡག་གི་འཕྲུལ་འཁོར། ཨོ་དེ་ལ་གོ། གནའ་སྔ་མོ་ཡིན་ན་དེ་འདྲ་ཅིག་སྐོར་ར་བརྒྱབ་ནས་དེ་འདྲ་བྱས་ནས་དེ་ནང་ནས་ཨ་ནི་ཆུ་དེ་ཚོ་དེ་ནས་སྐོར་ར་བརྒྱབ་ནས་ཡར་དེ་ནས་ཡོང་གི་རེད། ཨོ་དེ་ལ་གོ་ད། རེད་སོང་། ཆུ་ལེན་བྱེད་ཀྱི་དེ་འདྲ། ད་དེ་རིང་སང་ཉིན་དེ་འཕྲུལ་ཆས་ཀྱི་འདྲ་མི་འདྲ་འཐེན་བཞག་གི་རེད། གནའ་སྔ་མོ་ཡིན་ན་སྐོར་ར་དེ་དེ་འདྲ་འདྲ་བོ་ཅིག་ཆེན་པོ་ཅིག་སྐོར་ར་བརྒྱབ་ནས་དེ་ལེན་དགོས་འདུག་དེ་རེད། ཨོ་ཟོ་ཆུན་གྱི་རྒྱུད་མོ་ལྟར་ཟེར། ད་དེ་འདྲ་བྱས་ནས་དེ་ཆུ་ལེན་ཡག་གི་འཕྲུལ་འཁོར་ནང་བཞིན་བྱས་ནས་སྐོར་ར་བརྒྱབ་ནས་འགྲོ་གི་ཡོད་རེད།